སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ཁ་སང་ང་ཚོ་སློབ་ཚན་འདི་ག་རེ་ཟ། མིང་ཚིག་བྱ་ལས་བདུན་པ། ཨ་ནི་ད་དེ་རིང་ང་ཚོ་ག་རེ་རེད་ལབ་པ་ཡིན་ན། གྲངས་འདྲེན་དེ་རེད། གྲངས་འདྲེན་རེད་བ། ཨ་ནི་གྲངས་འདྲེན་ལབ་དུས་ཙམ་པ་ལ་ག་རེ་ལབ་དགོས་རེད་ལབ་ན། ཨ་ནི་མིང་གཅིག་ལ་ཨ་ནི་ག་རེ་ཟ་དཀོན་མཆོག་གསུམ་ལབ་ཡིན་ཟེར་རོ། འདི་འདྲ་གསུམ་གྲངས་ཀ་སྟོན་ཡ་ཡོད་པ་རེད་བ། ད་བརྡ་སྤྲོད་ནས་ལབ་པ་ཡིན་ན་འདི་ལ་ཡ། འབྱེད་པ་དང་སྡུད་པ་དང་མང་པོ་ཞིག་ཡོད་རེད་བ། ཡིན་ནའི་ད་རིང་ང་ཚོ་ག་རེ་བྱས་ལབ་པ་ཡིན་ན་གྲངས་འདྲེན་ལབ་ཡ་དེ་ག་འདྲས་བྱས་ཤག་རེད་བ། ཨ་ནི་ག་འདྲ་འདི་སྐོར་ལ་ར། ཨ་ནི་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། རེད་བ། ད་གྲངས་འདྲེན་ངོ་སྤྲོད་ཟེར་བ་འདི་ང་ཚོ་གི་སློབ་ཚན་འདི་གི་ཨ་ནི་མིང་འདི་རེད། རེད་བ། གྲངས་འདྲེན་ངོ་སྤྲོད། ད་ང་ཚོ་གྲངས་འདྲེན་ངོ་སྤྲོད་སྐབས་སུ་ལ་ག་གཉིས་གཅོད་ལབ་ན་ག་འདྲ་ཞིག་ལབ་དགོས་རེད་ལབ་པ་ཡིན་ན། གའོ་ཉ་གི་གུ་ཉི་ས་གཉིས། ས་པ་བཏགས་སྤ་ཡ་བཅད་ན་གཅོད་དུ་གཅོད་དོ། གཉིས་གཅོད། གཉིས་གཅོད་ལབ་ན་ག་འདྲ་ཞིག་ལབ་དགོས་རེད་ལབ་ན། ཨ་ནི། བཟང་སྤྱོད་དང་ངན་སྤྱོད་གཉིས་ལ་ཡ་གཉིས་གཅོད་ཟེར་ནས་རེད་བ། སྤྱོད་པ་བཟང་པོ་སྤྱོད་པ་ངན་པ། འོ་འདི་རིགས་ལ་འདི་གཉིས་ལ་ཡ་ཨ་ནི་ཚིག་མ་མདོར་བསྡུས་ཞུས་བཞག་པ་ཡིན་ན་གཉིས་གཅོད་ཟེར་ན་ཞིག་རེད་བ། བཟང་སྤྱོད་དང་ངན་སྤྱོད། ད་མཐའ་གཉིས་ལས་དེ། ད་ཡ་མཐའ་དང་མ་མཐའ་ལབ་ཀྱི་རེད་བ། ཡ་མཐའ་མ་མཐའ་ལ་གཉིས་རེད་བ། མཐའ་གཉིས། རྟགས་གཉིས་ལབ་པ་ཡིན་ན་ཕོ་རྟགས་དང་མོ་རྟགས། ཕོ་གི་རྟགས་དང་མོ་གི་རྟགས། ཕོ་རྟགས་མོ་རྟགས་རེད་བ། རིམ་གཉིས་ལབ་པ་ཡིན་ན་སྔ་རིམ་དང་ཕྱི་རིམ། སྔ་རིམ་ལབ་ན་སྔ་མའི་རིམ་པ་འདི་ལ་ག་འདྲ་ཡོད་རེད། ད་རྗེས་ལ་ཨ་ནི་ཡར་རྒྱས་འགྲོ་ནས་ཕྱི་མའི་རིམ་པ་དེ་ག་རེ་བྱུང་རེད་ལབ་ཀྱི་རེད་བ། འོ་དེ་ལ་ཡ་སྔ་རིམ་དང་ཕྱི་རིམ་གཉིས་འདི་ལ་ཡ་ག་རེ་ལབ་དགོས་ལབ་ན། རིམ་གཉིས། ར་གི་གུ་རི་མ་རིམ། གའོ་ཉ་གི་གུ་གཉི་ས་གཉིས། རིམ་གཉིས་རེད་བ། ཡང་ན་གཉིས་ཕན། གཉིས་ཕན་ལབ་པ་ཡིན་ན། སོ་སོ་དང་མི་གཞན་པ་གཉིས་ཀ་ལ་ཕན་ཐོགས་ཡོད་རྒྱུ་ཞིག་རེད་བ། འདི་ལ་ཡ་རང་གཞན་གཉིས་ཀ་ལ་ཕན་པ། སོ་སོ་ལ་ཡང་ཕན་གྱི་ཡོད་པ། མི་གཞན་པ་དེ་ལ་ཡང་ཕན་གྱི་ཡོད་པ། བྱས་ཙང་རང་གཞན་གཉིས་ཀ་ལ་ཕན་གྱི་ཡོད་པ་ན་འདི་ལ་ཡ་ག་ལབ་ཀྱི་རེད། གཉིས་ཕན་ཟེར་རེད་བ། ད་རྗེས་མ་གྲངས་འདྲེན་བྲིས་པའི་སྐབས་སུ་ལ་རེད་བ། ཁྱེད་རང་ཚོ་གཉིས་གཅོད་ཀྱི་གྲངས་འདྲེན་བྲིས་ལབ་པ་ཡིན་ན་བཟང་སྤྱོད་དང་ངན་སྤྱོད་བྲིས་ཡ་བྱས། མཐའ་གཉིས་གྲངས་འདྲེན་བྲིས་ལབ་པ་ཡིན་ན་ཡ་མཐའ་དང་མ་མཐའ་བྱས། རྟགས་གཉིས་ཀྱི་གྲངས་འདྲེན་བྲིས་ལབ་པ་ཡིན་ན། ཕོ་རྟགས་དང་མོ་རྟགས་བྲིས། རིམ་གཉིས་ཀྱི་གྲངས་འདྲེན་བྲིས་ལབ་པ་ཡིན་ན། སྔ་རིམ་དང་ཕྱི་རིམ་བྲིས། གཉིས་ཕན་གྱི་ཨ་ནི་གྲངས་འདྲེན་བྲིས་ལབ་ཡོད་ན་རང་གཞན་གཉིས། རང་དང་གཞན་གཉིས་ཀར་ཕན་ཐོགས་ཡ་གི་དེ་ལ་རང་གཞན་གཉིས་ཕན་ཟེར་བ། རང་གཞན་གཉིས་ཕན་ཟེར་འགྲིག་རེད། རང་གཞན་གཉིས་ཀར་ཕན་པ་ལབ་ན་འགྲིག་གི་རེད། རང་གཞན་གཉིས་ཕན་ལབ་ན་འགྲིག་གི་རེད་བ། ད་འདི་དེ་བཞིན་འགྲིག་གི་རེད་བ། འོ་དེ་ཟེར་རེད་བ། དེ་ནས་གཉིས་ཕྱོགས་ཟེར། གཉིས་ཕྱོགས་ལབ་ན་ག་འདྲ་ལབ་དགོས་རེད་ལབ་ན། ཕན་ཚུན་གཉིས་ཀ། ཕར་ཕྱོགས་དེ་དང་ཚུར་ཕྱོགས་གཉིས་ཀ་ལ་གཉིས་ཕྱོགས་རེད་བ། ཕྱོགས་གཉིས་ཀ། ཕར་ཕྱོགས་དེ་གའི་ནི་ཚུར་ཕྱོགས་ལ་ཞུ་ར། ཕན་ཚུན་གཉིས། འོ་དེ་ལ་ཡ་གཉིས་ཕྱོགས་རེད་བ། དེ་ནས་སྣོད་བཅུད་གཉིས་ཟེར་རེད། སྣོད་དང་བཅུད་གཉིས་རེད་བ། ད་དེ་ལ་ག་རེ་རེད། སྣོད་འཇིག་རྟེན་དང་བཅུད་དེ་སེམས་ཅན་ལ་བཞག་ཡོད་རེད་བ། ད་ང་རང་ཚོ་སློབ་གྲྭ་འདྲ་བོ་ཆ་བཞག་པ་ཡིན་ན། སྣོད་དེ་ག་རེ་ཆགས་པ་ལབ་ན་སློབ་གྲྭ་ཆགས་པ་རེད་བ། ཅོན་ཏར་བོད་ཁྱིམ་སློབ་གྲྭ་དེ་སྣོད་རེད། སྣོད་ས་ན་ད་ན་སྣོད་དེ་སྣོད་རེད་བ། བཅུད་དེ་ག་རེ་རེད་ལབ་པ་ཡིན་ན། ད་དེ་ལ་ཡང་བཅུད་དེ་སེམས་ཅན་བཞག་ཡོད་རེད་བ། འཇིག་རྟེན་དང་སེམས་ཅན་ཟེར་འདུག་བ། ད་སློབ་གྲྭ་ལ་བཞག་པ་ཡིན་ན་ཅོན་ཏར་བོད་ཁྱིམ་སློབ་གྲྭ་ཁོ་རང་ག་རེ་རེད་ལབ་ན་སྣོད་ཆགས་པ་རེད་བ། བཅུད་དེ་ག་རེ་རེད་ལབ་པ་ཡིན་ན། ད་བཅུད་དེ་འདིའི་སློབ་གྲྭའི་ནང་ལ་བསྡད་མཁན་གྱི་ལས་བྱེད་ཕྲུ་གུ་ཆ་ཚང་ག་རེ་བཅུད་རེད་བ། བྱས་ཙང་སྣོད་བཅུད་ལབ་ན་དབྱེ་བ་ཕྱེ་སྟངས་དེ་རེད་འགྲོ་བྱས། ད་དེ་ལ་ག་རེ་དབྱེ་བ་ཕྱེ་རེད་ལབ་ན། སྣོད་ལབ་ན་འཇིག་རྟེན། བཅུད་ལབ་ན་སེམས་ཅན་ཟེར། འཇིག་རྟེན་འདི་ནང་བསྡད་མཁན་གྱི་མི་ཚང་མ་ལ་སྣོད། འདི་ནང་གི་སེམས་ཅན་ཚང་མ་ལ་ཨ་ནི་བཅུད། སྣོད་བཅུད་ཟེར་བ། འོ་ཡ། དེ་ནས་གཉིས་ཀ་ཟེར་རེད། ད་གཉིས་ཀ་ལབ་པ་ཡིན་ན་ག་རེ། འདི་ནང་ལ་ག་རེ་གཉིས་ཀ་ལབ་པ་ཡིན་ན། ཕ་དང་མ་གཉིས་ཀ་ཟེར་བ། ཨ་ཕ་དང་ཨ་མ་ལབ་ཡོད་ཟེར་བ། པཱ་ལགས་དང་ཨ་མ་ལགས། འོ་དེ་ཕ་མ་གཉིས་ཀ། ཕ་དང་མ་གཉིས་ཀ། ང་ལ་ཕ་མ་གཉིས་ཀ་ཡོད་ལབ་དེ་འདི་རེད་བ། ཕ་དང་མ། འོ་དེ། སྐད་གཉིས་ཟེར། ས་ཀ་བཏགས་སྐ་ད་སྐད། གའོ་ཉ་གི་གུ་གཉི་ས་གཉིས། སྐད་གཉིས། སྐད་གཉིས་ལབ་པ་ཡིན་ན། མི་འདི་གིས་ཨ་ནི་སྐད་གཉིས་རྒྱག་དགོས་རེད། གཟུགས་པོ་གཅིག་རེད་དེ། ཁོ་གི་མར་ངག་ནས་མར་ཐོན་པའི་སྒྲ་དེ་ཨ་ནི་སྐད་མ་འདྲ་མ་འདྲ་རྒྱག་གི་ཡོད་ན་འདི་ལ་ཡ་ག་རེ་ལབ་དགོས་རེད། སྐད་གཉིས་ལབ་དགོས་རེད་བ། ནི་བོད་སྐད་དང་ཨིན་སྐད། ད་དཔེར་ན་མི་གཅིག་གིས་བོད་སྐད། ཁོ་རང་གི་རིག་གཞུང་དེ་བོད་སྐད་ཡིན་པ་བྱེད་རེད་བ། འདི་མ་སྐད་ཅིག་བྱེད་རེད་བ། ད་གཞན་པའི་སྐད་དེ་འདྲ་རྒྱག་གི་ཡོད་ན། དཔེར་ན་རྒྱ་གར་སྐད་རྒྱག་ཡ། ཨིན་ཇི་སྐད་རྒྱག་ཡ། ཨ་ནི་ནེ་པཱལ་སྐད་རྒྱག་ཡ། དེ་འདྲའི་སྐད་རྒྱག་གི་ཡོད་ན་འདི་ལ་ག་རེ་ཟེར་རེད། སྐད་གཉིས་སྨྲ་བ་ཟེར་རེད་བ། སྐད་གཉིས། འོ་ཡ། བོད་སྐད་དང་ཨིན་སྐད་ཟེར་བ། ད་སྤུན་གཉིས་ལབ་ན། ད་སྤུན་གཉིས་ད། དེ་ལ་ད་གཅེན་པོ་དང་གཅུང་མོ་ལབ་བྱ་འདུག་བ། ད་ག་བ་ཆར་ཆར་རེད། སྤུན་གཉིས་རེད་བ། གཅེན་པོ་དང་གཅུང་མོ་བྱ་འདུག་བ། ངས་དེ་ལ་གཅེན་པོ་དང་གཅུང་མོ་བྱ་འདུག་བ། ད་ཁྱེད་རང་ཚོ་ག་རེ་བྲིས་ཀྱི་ཡོད་རེད་ད། གཅུང་མོ་དང་གཅེན་མོ་རུ་བྱ་ཡ་རེད། རེད་བ། གཅུང་པོ་དང་ཨ་ནི་གཅེན་པོ་ལ་ད་བཞག་འདུག་བ། ད་ནང་བཞིན་གྱི་གཅུང་མོ། གཅུང་པོ་དང་ཨ་ནི་གཅེན་མོ་ལ་བཞག་ཡོད་རེད། འོ་དེ་འདྲ་ཞིག་ནི་རེད་བ། ནི་ཁྱེད་རང་ཚོ་མ་འདྲ་མ་འདྲ་བཞག་ཡོད་རེད་བ། སྤུན་གཉིས་གང་ཟེར་སྤུན་གཉིས་ལ་ནི་ག་རེ་སོ་སོ་སྤུན་ཀྱག་ཕ་མ་གཅིག་གི་སྤུན་ཀྱག་དེ་ལ་སྤུན་གཉིས་ཟེར། ད་གཉིས་དེ་འབྲི་བར་བྱེད་རེད་བ། ད་གསུམ་དེ། རེད་བ། གསུམ་དེ་ག་འདྲ་རེད་ལབ་ན་གྲངས་འདྲེན་གསུམ་ཅན་ནས་ངོ་སྤྲོད་ཞུས་པ་ཡིན་ན། ད་འདི་ནང་ལོགས་ལ་ང་ཚོ་གསུམ་ཅན་དེ་ཕལ་ཆེར་གྱི་ང་ཚོ་གི་ཀློག་དེབ་དང་འབྲེལ་བ་ཡོད་རྒྱུ་རེད་བ། ང་ཚོ་ནམ་རྒྱུན་ནས་ཨ་ནི་བེད་སྤྱོད་མང་པོ་ཡོད་བསྡད་ས་དེ་ལ། འདི་ངས་ང་མང་ཙམ་ཟུར་འདོན་བྱས་ཡོད་རེད་བ། ད་ག་རེ་རེད། དང་པོ་དེ་རེད། རྣམ་པ་ཚོ་གི་ཡོངས་གྲགས་ད་མཁྱེན་བསྡད་དེ་རེད། རིགས་གསུམ་མགོན་པོ་ཟེར་རེད། རིགས་གསུམ་མགོན་པོ་ལབ་ན་ག་རེ་ག་རེ་ལབ་ཡིན་ན། འཇམ་པའི་དབྱངས། ཕྱག་ན་རྡོ་རྗེ། སྤྱན་རས་གཟིགས་རེད་བ། རིགས་གསུམ་མགོན་པོ་དེ་ག་རེ་རེད། རིགས་གསུམ་མགོན་པོ་ལ་ཡོད་རེད་བ། རིགས་གསུམ་མགོན་པོ་དེ་འཇམ་པའི་དབྱངས་རེད་བ། ཕྱག་ན་རྡོ་རྗེ། སྤྱན་རས་གཟིགས་རེད་བ། ད་འདི་གསུམ་དེ་ལ་ཡང་རིགས་གསུམ་མགོན་པོ་ལབ་རེད་བ། ནས་མེས་དབོན་རྣམ་གསུམ། ད་རིགས་གསུམ་མགོན་པོ་དང་མེས་དབོན་རྣམ་གསུམ་གཉིས་བར་ལ་ཡང་འཁྲུག་ཡ་ཉེན་ཁ་དཔེ་ཡོད་རེད་ད། མང་པོ་ཅིག་གིས་མང་པོ་འཁྲུག་འདུག་བ། བྱས་ཙང་། མེས་དབོན་རྣམ་གསུམ་ལབ་ན་ག་རེ་རེད་ཟེར་ན། མེས་དབོན་རྣམ་གསུམ་ཟེར་འདུག་བ། མེས་དབོན་རྣམ་གསུམ་ལ་བརྩམས་པ་ལ་སྲོང་བཙན་སྒམ་པོ་གཅིག་བྱས་རེད་བ། ཁྲི་སྲོང་ལྡེའུ་བཙན། ཁྲི་རལ་པ་ཅན། འདི་གསུམ་ལ་ཡ་མེས་དབོན་རྣམ་གསུམ་ཟེར། ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་ཡ་དེ་འདི་རེད་བ། དེ་ནས་དཀོན་མཆོག་གསུམ། དཀོན་མཆོག་གསུམ་དེ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་འདི་ང་རང་ཚོ་ཡོངས་གྲགས་རེད་བ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་འདི་གསུམ་དེ་ལ་ཡ་དཀོན་མཆོག་གསུམ། ད་འདི་བྱས་ལ་ཡ་ཆོལ་ཁ་གསུམ། ཆོལ་ཁ་གསུམ་དེ་ག་རེ་རེད། ཆོལ་ཁ་གསུམ་དེ་དང་གདན་ས་གསུམ་དེ་དཔེ་འཁྲུག་པོ་འདུག་ང་ཚོ་ད་ལྟ་མ་རྒྱལ་རབས་སློབ་ཚན་སླེབས་པའི་སྐབས་སུ་སློབ་ཁྲིད་བྱེད་པའི་སྐབས་སུ་ལ་ཕྲུ་གུ་མང་ཆེ་ཞིག་གིས་ཆོལ་ཁ་དང་གདན་ས་དེ་ཞེ་པོ་འཁྲུག་འདུག་བྱས་ཙང་ཆོལ་ཁ་གསུམ་ལ་ཆོལ་ཁ་ལ་གཅིག་བཏང་སོག་པོ་སྐད་ཅིག་རེད་བ། སོག་སྐད་རེད། ཆོལ་ཁ་རེད་བ། སོག་པོ་ནས་མར་ཡོང་རྒྱུ་ཅིག་ཆོལ་ཁ་ཟེར། ཆོལ་ཁ་གསུམ་ག་རེ་ག་རེ་རེད་ན། མདོ་སྟོད། མདོ་སྨད། དབུས་གཙང་རེད་བ། ཆོལ་ཁ་གསུམ་ག་རེ། མདོ་སྟོད། མདོ་སྨད། དབུས་གཙང་། འདི་གསུམ་དེ་ལ་ཆོལ་ཁ་གསུམ། ད་གདན་ས་གསུམ་དེ་ག་རེ་རེད་ལབ་ན། སེ་ར། འབྲས་སྤུངས། དགའ་ལྡན། ད་ང་རང་ཚོ་བོད་ནང་ཡོད་ན་མེད་ན་གི་ད་གདན་ས་ཆེ་ཤོས་གསུམ་དེ་ག་རེ་རེད་ལབ་ན། སེ་ར། འབྲས་སྤུངས། དགའ་ལྡན། ད་ད་ལྟ་ང་ཚོ་ལྷོ་ཕྱོགས་ལ་ཡོད་བསྡད་པ་གི་སེ་ར་དེ་གཅིག་བྱས། འབྲས་སྤུངས་དེ་གཅིག་བྱས། དགའ་ལྡན་གཅིག་རེད་བ། ད་ང་ཚོ་ལྷོ་ཕྱོགས་ལ་ཡོད་བསྡད་པའི་སེ་ར་དེ་དང་། སེ་ར་དེ་ག་བ་ཡོད་རེད་ལབ་ན། སྦེལ་ཀོབ་ལ་ཆགས་ཡོད་རེད་བ། འབྲས་སྤུངས་འདི་དང་དགའ་ལྡན་ག་བ་ཡོད་ན་མོན་གྷོ་ལ་ཡོད་རེད་བ། ད་འདི་ང་ཚོ་རྒྱ་གར་ནང་ཡོད་བསྡད་པའི་གི་སེ་ར་འབྲས་སྤུངས་དགའ་ལྡན་གསུམ་འདི་རེད་བ། བོད་ནང་སེ་ར་འབྲས་སྤུངས་དགའ་ལྡན་གསུམ་འདི་ད་ང་ཚོ་གི་གདན་ས་ཡོད་ན་མེད་ན་གསུམ་འདི་ཆགས་ཀྱི་ཡོད་རེད་བ། དེ་གསུམ་འདི་ག་རེ་རེད་ལབ་ན། གདན་ས་གསུམ་ག་རེ་རེད་ལབ་ན། སེ་ར། འབྲས་སྤུངས། དགའ་ལྡན། འདི་ཟེར་བ་ཆགས་སོང་། དེའི་རྗེས་ལ་ཡ་ད་འདི་སུམ་རྟགས་དག་གསུམ་ལས་དེ་རེད་བ། སུམ་རྟགས་དག་གསུམ་ག་རེ་རེད་ལབ་ན། སུམ་དེ་སུམ་ཅུ་པ་ཟེར་རེད་བ། སུམ་ཅུ་པ། ལེགས་བཤད་ལྗོན་དབང་དང་ཨ་ནི་སུམ་ཅུ་པ་ལས་སོ། དེ་སུམ་ཅུ་པ་དེ། རྟགས་འཇུག་ལབ་ན་ཕོ་མོ་མ་ནིང་དབྱེ་བ་ཕྱེ་ཡ་རེད་བ། སུམ་ཅུ་པ་ལབ་ན་རྗེས་འཇུག་10། མ་ངོ་སྤྲོད་བྱས་དེ་ལ་སུམ་ཅུ་པ། རྟགས་འཇུག་ལབ་ན་ཕོ་མོ་མ་ནིང་གི་དབྱེ་བ་ཕྱེ་དེ་ལ་རྟགས་འཇུག་ཨ་ནི་དག་ཡིག་ལབ་ན་ཨ་ནི་ང་ཚོ་ནམ་རྒྱུན་ཁྱེད་རང་ཚོ་ཀ་ར་ཀུ་ཤུ་ཞེ་སའི་དག་ལ་བྱེད་པ། དེ་ཚོ་ཚང་མ་དག་ཆ་རེད། དག་ཡིག་རེད་བ། དག་ཆ་ཡག་པོ་བཟོས་དེ་ལ་དག་ཡིག་ལབ་རེད་བ། དེ་ཙང་སུམ་རྟགས་དག་གསུམ་ལབ་ན་སུམ་ཅུ་པ། རྟགས་འཇུག་དག་ཡིག་དེ་གསུམ་ལ་སུམ་རྟགས་དག་གསུམ་རེད་བ། ད་མཁན་སློབ་ཆོས་གསུམ་ལབ་ན་ག་རེ། ད་དེ་ནང་མང་ཆེ་གསུམ་གསུམ་གསུམ་རེད་བ། གྲངས་འདྲེན་གོ་གསུམ་གསུམ་གྱི་གྲངས་འདྲེན་རེད་བ། བྱས་ཙང་མཁན་སློབ་ཆོས་གསུམ་ལབ་ན་ག་རེ། མཁན་དེ་གི་མའོ་ཁ་ན་མཁན་དེ་ག་རེ། མཁན་ཆེན་ཞི་བ་འཚོ། སློབ་དེ་སློབ་དཔོན་པད་མ་འབྱུང་གནས། ཆོས་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ད་འདི་གསུམ་དེ་ལ་ཡ་མཁན་སློབ་ཆོས་གསུམ་ཟེར། མཁན་དེ་མཁན་ཆེན་ཞི་བ་འཚོ། སློབ་དེ་སློབ་དཔོན་པད་མ་འབྱུང་གནས། ཨ་ནི་ཆོས་དེ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན། ད་འདི་གསུམ་ལ་ཨ་ནི་མཁན་སློབ་ཆོས་གསུམ། ད་འདི་ག་རེ་རེད་ན་མགོ་ཅན་གསུམ། བོད་ཀྱི་ཡི་གེ་ལ་མགོ་ཅན་གསུམ། མགོ་ཅན་གསུམ་ག་རེ་ག་རེ། ར་མགོ་ལ་མགོ་ས་མགོ་འདི་གསུམ་དེ་རེད་བ། དེ་ནས་རྗེ་ཡབ་སྲས་གསུམ། རྗེ་ཡབ་སྲས་གསུམ་དེ་ག་རེ། རྗེ་དེ་ཨ་ནི་རྗེ་ཙོང་ཁ་པ་ཆེན་པོ་ཅིག་རེད་བ། རྗེ་ཙོང་ཁ་པ། ཨ་ནི་ཡབ་དེ་རྒྱལ་ཚབ་དར་མ་རིན་ཆེན། ཨ་ནི་སྲས་དེ་མཁས་གྲུབ་དགེ་ལེགས་དཔལ་བཟང་རེད་བ། འདི་ཚོ་གསུམ་ལ་ཡ་ཨ་ནི་རྗེ་ཡབ་སྲས་གསུམ་ཟེར། རྗེ་ཡབ་སྲས་གསུམ་ལ་རྗེ་ཙོང་ཁ་པ། རྒྱལ་ཚབ་དར་མ་རིན་ཆེན། མཁས་གྲུབ་དགེ་ལེགས་དཔལ་བཟང་། འདི་གསུམ་འདི་ལ་རྗེ་ཡབ་སྲས་གསུམ། སྡེ་སྣོད་གསུམ་ག་རེ་ལབ་ན་ཨ་ནི་མདོ་སྡེ་སྡེ་སྣོད། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། འདི་གསུམ་འདི་ལ་ཨ་ནི་སྡེ་སྣོད་གསུམ་ཟེར་འདུག་བ། དེ་མདོ་སྡེ་སྡེ་སྣོད། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། འདི་གསུམ་འདི་ལ། སྡེ་སྣོད་གསུམ་རེད་བ། དེ་ཅི་ལ་ད་ང་ཚོ་གཉིས་དེ་ཚར་རེད་བ། ཨ་ནི་གསུམ་དེ་ཚར་རེད། ད་ཐ་མ་དེ་ལ་ཡ་བཞི་དེ་འདྲ། ད་བཞི་དེ་ལ་ཡ་ག་རེ་ཡོད་ལབ་ན། ཕྱོགས་བཞི་ཟེར། ཕྱོགས་བཞི་ག་རེ། ཤར། ལྷོ། ནུབ། བྱང་། འདི་བཞི་དེ་ལ་ཡ་ཕྱོགས་བཞི། ཕྱོགས་བཞི། ཤར། ལྷོ། ནུབ། བྱང་། འདི་བཞི་དེ་ལ་ག་རེ། ཨ་ནི་ང་ཚོས་ཕྱོགས་བཞི་ཟེར་རེད་བ། ད་མོས་པ་རྣམ་བཞི་ཟེར། མོས་པ་རྣམ་བཞི་དེ་ག་རེ། ཕ་མ་ལ་མོས་པ། རྗེ་ལ་མོས་པ། སློབ་དཔོན་ལ་མོས་པ། རྒྱལ་པོ་ལ་མོས་པ། མོས་པ་རྣམ་བཞི་ག་རེ་ག་རེ་ལབ་ན། ཕ་མ་ལ་མོས་པ། རྗེ་ལ་མོས་པ། སློབ་དཔོན་ལ་མོས་པ། རྒྱལ་པོ་ལ་མོས་པ་རོ། ཨ་ནི་འདི་རྗེས་ལ་ཆོས་ལུགས་ཆེན་པོ་བཞི་ག་རེ་ལབ་ན། ད་ང་ཚོ་ཆོས་ལུགས་ཆེན་པོ་བཞི། དགེ་ལུགས། ས་སྐྱ། བཀའ་བརྒྱུད། རྙིང་མ། འདི་གསུམ་ལ་ཆོས་ལུགས་ཆེན་པོ་བཞི་ལབ་རེད་རོ། ཆོས་ལུགས་ཆེན་པོ་བཞི་ག་རེ་ག་རེ་ལབ་ན། དགེ་ལུགས། ས་སྐྱ། རྙིང་མ། བཀའ་བརྒྱུད། འདི་གསུམ་འདི་ལ། འདི་བཞི་འདི་ལ་ཡ། ཨ་ནི་ང་ཚོ་ག་ལབ་དགོས་ལབ་ན་ཆོས་ལུགས་ཆེན་པོ་བཞི་ཟེར་རེད་བ། དེ་ནས་ཆུ་ཆེན་བཞི་ཟེར་རེད་བ། བོད་ལ་ཡ་ཆུ་ཆེན་པོ་བཞི་ཡོད་རེད། ཆུ་ཆེན་པོ་བཞི་ག་རེ་ག་རེ་ལབ་པ་ཡིན་ན། གྲངས་འདྲེན་མ་འདི་བཞི་ལབ་པ་ཡིན་ན། ཨ་ནི་རྟ་མཆོག་ཁ་འབབ། རྟ་མཆོག་ཁ་འབབ། རྨ་བྱ་ཁ་འབབ། སེང་གེ་ཁ་འབབ། རེད་བ། རྟ་མཆོག་ཁ་འབབ། རྨ་བྱ་ཁ་འབབ། སེང་གེ་ཁ་འབབ། གླང་ཆེན་ཁ་འབབ། འདི་བཞི་འདི་ལ་ཨ་ནི་ག་ལབ་དགོས་ལབ་ན། ང་ཚོ་གི་ཆུ་ཆེན་བཞི་ཟེར་བ། ཆུ་ཆེན་པོ་བཞི། འདི་ལ་ཡ་ང་ཚོ་གི་བོད་ཀྱི་ཆུ་ཆེན་པོ་བཞི། ད་སྤྱིར་བཏང་ཆུ་ཆེན་པོ་བརྒྱད་ཡོད་རེད། ནང་ནས་ཆེ་ཤོས་དེ་ཆུ་ཆེན་པོ་བཞི་དེ་ག་རེ་ལབ་ན། རྟ་མཆོག་ཁ་འབབ། རྨ་བྱ་ཁ་འབབ། སེང་གེ་ཁ་འབབ། གླང་ཆེན་ཁ་འབབ་རེད་བ། འདི་རྗེས་ལ་ཡ། དམག་དཔུང་ཚོགས་བཞི་ཟེར་བ། དམག་དཔུང་ཚོགས་བཞི་དེ་ག་རེ། རྟ་དམག་གླང་པོ་ཆེའི་དམག་ཤིང་རྟའི་དམག་རྐང་ཐང་གི་དམག་ད་དམག་བཞི་ཡོད་རེད་བ། དམག་དཔུང་ཚོགས་བཞི་ཟེར་བ་དེ་རྟ་དམག་བྱས། དང་པོ་དེ་ལ་རྟ་དམག་རྟ་གི་དམག་རྒྱག་དེ། གླང་པོ་ཆེ་གི་དམག་རྒྱག་དེ། གླང་པོ་ཆེའི་དམག་ཤིང་རྟའི་དམག་ཤིང་རྟའི་དམག་ཤིང་རྟ་འཁོར་ལོའི་དམག་ཨ་ནི་རྐང་ཐང་གི་དམག་འོ་དེ་བཞི་དེ་ལ་དམག་དཔུང་ཚོགས་བཞི་ཟེར་བ། ད་འདི་རྗེས་ལ་ཡ་མཚོ་ཆེན་བཞི། མཚོ་ཆེན་པོ་བཞི་དེ། དང་པོ་དེ་ལ་ཡ་གནམ་མཚོ། དེ་རྗེས་ཡར་འབྲོག་གཡུ་མཚོ། མ་ཕམ་གཡུ་མཚོ། མཚོ་སྔོན། འདི་བཞི་དེ་ལ་ཡ་ག་ལབ་དགོས་ལབ་ན། མཚོ་ཆེན་བཞི་ཟེར། རི་བོ་རྣམ་བཞི་ཟེར་ན། གངས་དཀར་ཏི་སེ། དང་པོ་དེ་ལ་གངས་ཏི་སེ་བྱས། གཉིས་པ་དེ་ལ་ཇོ་མོ་གླང་མ་བྱས། གསུམ་པ་དེ་རོང་བཙན་ཁ་བ་དཀར་པོ་བྱས། བཞི་པ་དེ་ལ་ཡ་རྨ་རྒྱལ་སྤོམ་ར། འདི་བཞི་དེ་ལ་ཡ་ང་ཚོ་ག་ལབ་དགོས་ལབ་ན་རི་བོ་རྣམ་བཞི། ད་སྤྱོད་ལམ་བཞི་ལབ་ན་ག་ལབ་དགོས་རེད། སྤྱོད་པ། ད་སྤྱོད་པ་ང་ཚོ་སྤྱོད་ལམ་ཡག་པོ་བཟོས་དང་མ་བཟོས་ལབ་ཡ་དེ་ལ་ག་བར་ཐུག་ཡོད་ལབ་ན་འདི་བཞི་དེ་ཐུག་ཡོད་ད། དང་པོ་ག་རེ་ག་རེ་དགོས་ལབ་ན་ཟ་སྤྱོད་དེ་དགོས་རེད་བ། ཟ་སྟངས་འཐུང་སྟངས། ཟ་སྟངས་འཐུང་སྟངས་འགྲོ་སྟངས་ཟེར་བ། དྲིན་ཆེན་ཕ་མའི་བསླབ་བྱ་ཡིན་ཟེར་རེད་བ། བྱས་ཙང་ཟ་ག་འདྲས་ཟ་དགོས་འདུག་འོ་དེ་ཟ་སྤྱོད། དེ་འདུག་སྤྱོད། བསྡད་སྟངས། བསྡད་སྟངས་ཤེས་པ་དགོས་རེད་བ། འདུག་སྤྱོད། འགྲོ་སྤྱོད། འགྲོ་སྟངས་ཤེས་པ་བྱེད་ཡ་ཅིག་ཉལ་སྤྱོད། ཉལ་བའི་སྐབས་སུ་ཡང་ཁོ་རང་ཡང་ཉལ་སྟངས་ག་འདྲས། འོ་དེ་ལ་ཟ་སྤྱོད། འདུག་སྤྱོད། འགྲོ་སྤྱོད། ཉལ་སྤྱོད་བཞི་དེ་ལ་སྤྱོད་ལམ་བཞི་ཟེར། ད་བདེན་བཞི་རེད། བདེན་བཞི་ལབ་ན་བདེན་པ་བཞི། ཀུན་འབྱུང་གི་བདེན་པ། སྡུག་བསྔལ་བདེན་པ། ལམ་གྱི་བདེན་པ། འགོག་པའི་བདེན་པ། ད་དེ་བདེན་པ་བཞི་དེ་ཆགས་འགྲོ། ད་ཐ་མ་དེ་ལ་ར་ངག་གི་མི་དགེ་བ་བཞི། ད་དེ་དང་མི་དགེ་ག་རེ་ཟ། དགེ་བ་10་དང་མི་དགེ་བ་10་ཟེར་བ། དེ་ནང་ནས་ངག་གི་མི་དགེ་བ་བཞི་དེ་ག་རེ་ཟེར་ན། རྫུན། རྫུན་བཤད་ཅིག་བྱེད་རེད་བ། ཕྲ་མ། ཚིག་རྩུབ། ངག་འཁྱལ། འདི་བཞི་དེ་ལ་ངག་གི་མི་དགེ་བ་བཞི། བྱས་ཙང་གྲངས་ཅན་ག་རེ་ཟ། ང་ཚོ་གྲངས་འདྲེན་དེ། གཉིས་ཅན། གསུམ་ཅན། བཞི་ཅན་ཟེར་ནས་སོ། ད་དེ་རིང་ང་ཚོ་སློབ་ཚན་འདི་བར་དུ་རེད་ད། བཞི་ཅན་བར་དུ་རེད་བ། བྱས་ཙང་རྣམ་པ་ཚོ་གིས་ཡང་བསྐྱར་འདི་བསྐྱར་དུ་ཡག་པོ་ཅིག་ཨ་ནི་སྦྱང་རོགས། འདི་ཚོ་དཔེ་ཕན་ཐོགས་པོ་ཡོད་རེད་བ། རྗེས་མ་དེ་དཀོན་མཆོག་གསུམ་ག་རེ། ཨ་ནི་ག་རེ་ངག་གི་མི་དགེ་བ་བཞི་ག་རེ་ལབ་སོང་ན། ལམ་སང་འདི་ནི་མ་འདི་ཆོག་ཆོག་ཡོད་རེད་བ། འོ་ཙིག་མ་རྣམ་པ་ཚོ་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་མཐའ་མ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གལ་སྲིད་དེ་ཨ་ནི་ཡག་པོ་ཅིག་ཨ་ནི་རྣམ་པ་ཚོ་ཐུགས་ཕན་གསོ་བ་ཅིག་བྱུང་ཡོད་ན་རེད་བ། ཨ་ནི་གང་མང་མང་བརྒྱུད་སྐུར་གནང་རོགས་བྱེད། ཨ་ནི་མུ་མཐུད་གང་མང་མང་གནང་རོགས་གནང་ཞུ་ཡ། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ། ཐུགས་རྗེ་ཆེ།